སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་མཆོད་སྦྱིན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོ་ཡ། འདི་ནི་ང་དང་གཏོར་རྒྱུན་ནང་ཙོགས་ལ། སེམས་ཅན་ཐམས་ཅད་ཀྱི་དོན་དུ་འདི་ནི་ང་དང་སངས་རྒྱས་ཀྱི་གོ་འཕང་ཐོབ་ཉན་ཆ་རག་ཐོབ་དགོས་ཤ་རག་ཐོབ་ཡིན་ཟེར་རེ་འདི་ནི་སེམས་བསྐྱེད་དགོས་ཟེར་ཀྱག་ད་སེམས་ཤུགས་སྤར་དགོས་ཟེར་ཀྱག། དེ་ནི་ངས་ཉན་ཆ་མི་རག་ད་ཡི་ཟུག་ཞིག་ད་ག་ན་ཁག་པོ་ཡོད་ནོག་བསམ་སེ་ཨ་ནི་འདུག་ན་འཁོར་བའི་ནང་ནས་ནམ་ཡང་ཐར་ཐབས་མེད་པ་ནོག་བ། ང་ལ་ངས་མ་ན་ཅོ་ཉན་ཆ་རག་བསམ་ག་ནི་དེ་ནི་བསམ་བློ་སྐྱེས་ཏེ་དེ་ནས་ཀུ་ལེ་ཀུ་ལེ་ཡ་ཨ་ནི་ཁོ་བྱང་ཆུབ་སེམས་དཔའི་ལམ་ལ་ཞུགས་སེ་ཨ་ནི་ཚོགས་བསགས་སེ་སངས་རྒྱས་ཤ་ཞིག་མ་ནི་ཨ་ནི་ད་ཁྱེད་རང་ཀྲེམ་ཚང་སོགས་ཡོང་ང་སངས་རྒྱས་སི་གོ་འཕང་ང་ཁྲིད་དེ་ཁྱེར་ཡིན་ཟེར་མཁན་ནམ་ཡང་ཡོང་ཆ་མེད་ནོག་བ། ཨོ་དེ་སོང་པ་སང་ཨ་ནི་སེམས་བསྐྱེད་མཚན་ཉིད་པ་ཅིག་བྱུང་ན་དེ་ནི་རྒྱལ་ལ་ཡིན་ནོག། དེ་མ་བྱུང་ན་ཡང་དེ་ནི་སེམས་བསྐྱེད་དེ་ནི་བཅོས་མ་ཙམ་ཞིག་གིས་དེ་ནི་ཟིན་ཏེ་ང་དང་ཆོས་དགེ་བ་དགེ་སྦྱོར་ཅི་ཞིག་བཅོ་ནའང་ཨ་ནི་འདི་གསན་དགོས་ཟེར། སོང་པ་དེ་རིང་ང་དང་བརྩོན་འགྲུས་སི་དེ་ནི་སྟོབས་བསྐྱེད་པའི་གི་བརྩོན་འགྲུས་སི་དེ་ནི་ལེའུའི་སྐོར་ལ་ཞུས་ཟིན་ནོག། བརྩོན་འགྲུས་ཀྱི་སྟོབས་བསྐྱེད་ཚུལ་བོའང་འོ་ན་ཞུས་ཟིན་ནོག། མི་ཨ་ནི་རིགས་པོ་ལ་ང་ཉན་ཆ་མི་རག་ཟེར་ཅིག་ཨ་ནི་སྡུག་སྟངས་མཁན་ནི་རིགས་ཤིག་ཡོང་ནོག། ང་ཉན་ཆ་རག་ཟེར་ཅོ་མཁན་ནི་རིགས་ཤིག་གཉིས་ཡོང་ནོག། འོ་དེ་གཉིས་ཡོང་མཁན་པའི་ནང་ནས་ཉན་ཆ་མི་རག་ཟེར་ནས་སྡུག་སྟངས་ན་དེ་ནི་མ་ཉན་མཁན་ཁོ་རང་ག་འདུག་ག་ནོག་མ་ནི་ང་ཉན་ཆ་མི་རག་ད་ཁྱེད་ཅག་ཅིག་གིས་ཁྲིད་དེ་ཁྱེར་ན་ཁྱེར་ཟེར་ར་ཙོགས་ཤིག་གིས་གཞན་མས་ཁྲིད་མཁན་ཅིག་ཡོང་བ་མེད་ནོག་ཟེར། འོ་དེ་སོང་པ་སང་དེ་ནི་མདང་ནས་ང་དང་ཨ་ནི་ང་རྒྱལ་འོ་ད་ནུས་པའི་ང་རྒྱལ་སྐོར་པོ་ཡིན་ནོག། ད་དེ་རིང་ང་དང་དེ་ནི་ཞུ་ཅེས་པོ་དེ་ནི་ལས་ཀྱི་ང་རྒྱལ་ནང་ནུས་པའི་ང་རྒྱལ་ནང་ཨ་ནི་ཉོན་མོངས་པ་ལ་ང་རྒྱལ་ཨ་ནི་གསུམ་ཞུ་སེ། ད་མདང་ང་དང་དེ་ནི་ལས་ཀྱི་ང་རྒྱལ་ལི་སྐོར་ལ་ང་གཅིག་པུས་ཨ་ནི་ཡི་ལས་པོ་ཅོ་ཉན་ཆ་རག་ཟེར་རེ་དེ་ནི་སེམས་ཤུགས་སྐྱེད་ཅེས་པོ་ལ་དེ་ནི་ལས་ཀྱི་ང་རྒྱལ་ཡིན་ཟེར། བདག་ཉིད་གཅིག་པུས་བྱའོ་ཞེས་འདི་ནི་ལས་ཀྱི་ང་རྒྱལ་ཡིན་ཟེར་རེ། ནི་ཨ་ནི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་འདྲེན་ཆ་དང་ང་གཅིག་གཅིག་ཅོ་ཉན་ཆ་རག་ཟེར་མཁན་ནི་དེ་ནི་སེམས་ཤུགས་སྐྱེད་དགོས་ཟེར། ད་དེ་རིང་ང་དང་ཡིན་ནོག་ནུས་པའི་ང་རྒྱལ་ལི་སྐོར་པོ་ཡིན་ནོག། དེ་ནི་ནུས་པའི་ང་རྒྱལ་ཞུ་མཁན་པོ་ཨ་ནི་ཅོ་ཐུབ་ཆ་རག་ཅོ་ཐུབ་ཆ་ཟེར་གི་དེ་ནི་ནུས་པ་ཡོད་མཁན་པོ་ང་དང་ཨ་ནི་རྒྱུས་ཆ་དགོས་ཤེས་དང་དེ་ནི་ཅོ་ཉན་ཆ་རག་ང་གཅིག་པུ་ཅོ་ཅེས་ཟེར་ན་ང་ཅོ་ཅེས་ཟེར་གི་ང་ལ་ནུས་པ་ཡོད་བསམ་མཁན་ནི་དེ་ནི་ང་རྒྱལ་པོ་ལ་ཟེར་ནོག་ནུས་པའི་ང་རྒྱལ། ད་ལྟོས་ལ་ཨ་ནི་གལ་སྲིད་དེ་ནི་ནུས་པའི་ང་རྒྱལ་ཟེར་མཁན་པོ་མེད་ན་སྐྱོན་ཅི་ཡོད་ཀྱག་ཟེར་མཁན་པོ་ད་དེ་རིང་ང་དང་ཤི་བའི་སྦྲུལ་དང་འཕྲད་གྱུར་ན། ཁ་ཡང་མཁའ་ལྡིང་ལྟ་བུར་སྤྱོད། གལ་ཏེ་བདག་ཉིད་ཉམ་ཆུང་ན། ལྟུང་བ་ཆུང་ངུའང་གནོད་པར་བྱེད། ཞུམ་བཅས་རྩོལ་བ་འདོར་བ་ལ། ཕོངས་ལས་ཐར་པ་ཡོད་དམ་ཅི་མོལ་ལེ། ད་ནུས་པའི་ང་རྒྱལ་ལམ་ཡང་ན་ནི་ངས་ཨི་ཟུག་ཞིག་ད་ཅོ་ཉན་ཆ་རག་བསམ་མཁན་ནི་དེ་ནི་ཁོ་མེད་ན་ནི་ང་རྒྱལ་པོ་མེད་ན་དེ་ནི་མ་འགྲིག་པ་ཡིན་ནོག་ཟེར་སོང་། ཅི་ཞུ་ན། དཔེར་ན་ཟེར་ནོག། ཤི་བའི་སྦྲུལ་དང་འཕྲད་གྱུར་ན་ཟེར་ནས་ཤི་བའི་སྦྲུལ་ཟེར་ན་སྦྲུལ་ཤི་བའི་རོ་ལ་ཤི་བའི་སྦྲུལ་ཟེར་ནོག་པ། ཤི་བའི་སྦྲུལ་ལས་དེ་ནི་རོ་ཅིག་མཐོང་བ་ན། ཁ་ཡང་ཟེར་མཁན་པོ་ང་དང་ལ་དྭགས་ལ་ཁྭ་ཏ་ཕོ་རོག་ཟེར་ཆ་མེད་ན། ཨོ་དེ་རིགས་ཟེར་ནོག་ད། བྱ་ཏྲ་ཀ་ཙོགས་ཀུན། ཨ་ནི་ཕོ་རོག་ཙོགས་ཀུན། ཨོ་དེ་ངོ་ནི་ཨ་ནི་མཁའ་ལྡིང་ལྟ་བུར་སྤྱོད། མཁའ་ལྡིང་ཟེར་ན་བྱ་རྒོད་ལ་ཞུ་ནོག་བྱ་རྒོད། དེ་ནས་ཁོ་ཤི་ཚར་མཁན་ནི་དེ་ནས་སྦྲུལ་ལི་རོ་ཡིན་པ་སང་ཨི་ངོ་གནོད་སྐྱེལ་ཆ་མེད་པ་ནོག་པ། དེ་ནས་ཁྭ་ཏ་ངོ་ནས་ཙོགས་ཙ་ན་བེད་ཁོང་དྲག་པོ་ཡིན་མདོག་མདོག་དེ་ཉན་ཉན་ནས་མདོག་མདོག་བཅོས་སེ་ཁོ་བྱ་རྒོད་ནང་བཞིན་ཨ་ནི་ཁོང་ནས་བཅོ་ནོག། གལ་སྲིད་དེ་སྦྲུལ་གསོན་པོ་ཅིག་ཡིན་ན་དེ་ཁོ་འཇིགས་ས་ནོག་པ། དེ་འདྲ་མ་ཆ་ཆ་ཁག་སོ་ཆ་ནོག་པ། ད་ མཁར་སྡིངས་ངམ་དེ་ནས་བྱ་རྒོད་ད་ང་དང་དེ་ནམ་མཁའ་ལྡིང་ཟེར་ད་བྱ་རྒོད་དེ་ནང་ནས་ཨ་ནི་བྱ་རྒོད་རྒོད་པོ་ཐང་དཀར་རྒོད་པོ་ཞུ་མཁན་ནི་འདོན་ནི་དེ་ནས་སྦྲུལ་ལུན་ཁ་ཐམས་ཅད་ལག་པ་ནས་ཟུག་ཅོ་ཟིམ་ཟེ་ཨ་ནི་ནམ་མ་འཕུར་རིན་འཕུར་རིན་ཅིག་ཟན་ཟན་ཅིག་ཨ་ནི་ཆ་ནོག་ཨ། འོ་དེ་ཟེར་ནོག་ད་མཁར་སྡིངས་ཡིན་དེ་ཟུག་སྦྲུལ་གསོན་པོ་ཟ་ཀྱག་ཡིན་ནའང་ཨ་ནི་བྱ་ཐ་ཏྲ་ག་དང་ཕོ་རོག་ནང་དེ་འོ་ནི་ཨ་ནི་ཤི་བའི་སྦྲུལ་མཐོང་ན་མཁར་སྡིངས་ཙོགས་ལ་ཁོང་ངོ་སང་ཨ་ནི་བེད་དྲག་པོ་ཡིན་མདོག་མདོག་ཅོ་ནོག་གལ་ཏེ་བདག་ཉིད་ཉམ་ཆུང་ན་ཟེར། འོ་དེ་གསུངས་པ་སང་ངའི་ཉན་ཆ་མི་རག་ཟེར་ཉམ་ཆུང་བཅོས་འདུག་ཟེར། ངའི་ཉན་ཆ་མི་རག་ཟེར་ཅིག་ཨ་ནི་ཟུར་ཅིག་ག་འདུག་བཏང་ན། ཨ་ནི་ལྟུང་བ་ཆུང་བ་གནོད་པར་བྱེད། ཉོན་མོངས་པ་ཆུང་ཆུང་ཅིག་ཡིན་ན་ང་དང་དེ་ནས་གནོད་ད་ནོག་ད་ང་དང་འཇིག་རྟེན་ན་ཅང་ཉན་ཆ་མི་རག་ཟེར་མཁན་པོ་ཐུབ་ཚིག་བཏང་མཁན། འོ་དེ་གནོད་སྐྱེལ་མཁན། དེ་བ་གོམ་གནོན་བཏང་མཁན་མང་པོ་ཡོང་བ་མིན་ནོ། དེ་ནས་ང་ཤོད་ང་གཅིག་ཡིན་ང་དྲག་པོ་ཡིན་ཟེར་ནས་ཅིག་བཤད་དེ་ཆ་ག་ནུན་ལ་ཡང་གཞན་མ་ཅིག་ཆང་ཆུང་ཡིན་མང་པོའི་གོམ་གནོན་བཏང་ཉན་ན་མིན་ནོ་བ། འོ་ན་ཙོགས་ལ་ཟེར་ནོ། གལ་ཏེ་བདག་ཉིད་ཉམ་ཆུང་ན། ཨ་ནི་སྟོབས་ཆུང་ནུས་པའི་ང་རྒྱལ་མེད། ཨ་ནི་ཅོ་ཉན་ཆ་མི་རག་བསམ་སེ་འདུག་བཏང་ན། ཨ་ནི་ལྟུང་བ་ཆུང་ཆུང་ཅིག་ཡིན་ན་ཡང་ཁོ་ང་དང་དེ་ནི་གནོད་ད་ནོག་ཨ་ནི་གཉེན་པོ་གི་དེ་ནི་སྟོབས་མ་སྐྱེད་པ་ཨ་ནི་ཨི་ཟུག་ག་འཕེལ་ལ་ཆ་ཆས་ཁོ་མང་ང་ཆ་ཆས་འོ་དེ་ཟུག་ཡོད་དེ་ནོག་བ། འོ་དེ་སོང་བ་སང་ཨ་ནི་ཞུམ་བྱེད་རྩོལ་བ་ཨ་ནི་ཞུམ་བྱེད་རྩོལ་བ་ཨ་ནི་འདོར་བ་ལ་ཟེར། ཞུམ་པ་དང་བཅས་ཟེར་ན་དེ་ཞག་གོ་མེ་ག་ང་དང་ལེ་ལོ་བཤད་ཙ་ན་ཞུམ་པའི་ལེ་ལོ་ཟེར་མཁན་པོ་ཡོད་མིན་ནོ། འོ་དེ་ཞུམ་པའི་ལེ་ལོ་དང་བཅས་པའམ་ཨ་ནི་ཞུམ་པ་ཡོད་མཁན་ངས་ཉན་ཆ་མི་རག་བསམ་མཁན་ནི་དེ་ནི་བསམ་བློའི་སྒང་ནས་ཨ་ནི་ལས་ཅོ་ཆ་ལ་འབད་རྩོལ་ཅོ་ཆ་ཟིག་རྩོལ་བའམ་བརྩོན་འགྲུས་ཅོ་ཆ་པོ་འདོར་རེ་མ་ཅོ་འདུག་མཁན་པོ་ལ་ཨ་ནི་དོན་དག་ཅི་ཞིག་གི་ནང་ད་ཕོངས་ཟེར་ན་ང་དང་ཨ་ནི་མ་ཉན་མཁན་མི་འཇོན་མཁན་མི་ལྡང་མཁན་དེ་འོང་ལ་ཕོངས་པ་ཞུ་ནོ། སོང་པ་སང་ཕོངས་ལས་ཐར་པ་ཡོད་དམ་ཅི། དེ་ཙོགས་ཟིག་གི་དེ་ནི་ཕོངས་པ་ལས་ཐར་ཆ་ཡོད་རྒྱག་ག་ཟེར་ན་དེ་ནམ་ཡང་མེད་རྒྱག་ག་ཞུ་ཟེར། དོན་དག་པོ་ཨི་ཚིག་པོ་ཅི་ཞུ་ཟེར་ནོག་ཟེར་ན་ང་དང་མང་སང་ཨ་ནི་ཉན་ཆ་མི་རག་ཟེར་མཁན་དང་མང་སང་དེ་ནི་ཉམ་ཆུང་ཙོགས་དང་མང་སང་སེམས་ཤུགས་ཆག་སེ་འདུག་ན་དེ་ནི་དེ་ང་དང་ཉོན་མོངས་པའི་སང་ང་དང་གནོད་ད་ནོག་དེར་གནོད་མཁན་པའི་ཁ་ནས་དེ་ནི་ཉན་ཆ་མི་རག་ཟེར་འདུག་བཏང་སེ་ཨ་ནི་ང་དང་ཞག་ཞིག་ཅིག་ཅིག་ཁྲིད་དེ་ཁྱེར་མཁན་ཅིག་ཡོད་རྒྱག་ཟེར་ན་དེ་མེད་པ་ནོག་གལ་སྲིད་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་དགོས་ན། མངོན་མཐོ་ལྷ་དང་མིའི་གོ་འཕང་ཅིག་ཐོབ་དགོས་ན། ཐར་པའི་གོ་འཕང་ཅིག་ཐོབ་དགོས་ན། ང་དང་རང་གི་བརྩོན་འགྲུས་ཅོས་སེ་ང་དང་རང་གི་ཆོས་སྦྱངས་སེ་ང་དང་རང་གི་ཆོས་ཤེས་སེ་ཐར་ཆ་མེད་ནས་ཨ་ནི་ཡང་གཞན་པ་ཅིག་གིས་དེ་ནི་ང་དང་རང་ཅང་མ་ཅོ་བ་འདུག་སེ་ཁྲིད་དེ་ཁྱེར་ཆ་ཡོད་རྒྱག་ག་ཟེར་ན་དེ་མེད་པ་ནོག་སངས་རྒྱས་རང་གིས་དེ་ནི་འོ་དེ་གསུངས་སེ་འདུག་ན། ངས་ནི་ཁྱེད་ལ་ཐར་པའི་ལམ་བསྟན་གྱི། ཐར་པ་ཁྱེད་ལ་རག་ལས་ཤེས་པར་གྱིས་ཟེར། ཨམ་ཆི་ཅིག་ག་ང་དང་གཟིགས་མོ་འོང་སེ་སྟ་ན་ཆ་ན་སྨན་པ་ཅིག་ག་ཌོག་ཊར་ཅིག་ག་སྟ་ན་ཆ་ན་ཨ་ནི་ཌོག་ཊར་པོས་ཨ་ནི་ལག་པ་འཐམས་སེ་ང་དེ་ནད་ཅིག་རྒྱལ་ཆ་ཆ་ཁག་པོ་ནོག་ཁོ་ལག་པ་འཐམས་སེ་རྩ་ལྟ་སེ་གཟེར་མོ་ཅིག་འདུག་ལྟ་ཟེར་ན་ཨི་སྨན་པོ་ཟོ་དེ་ནི་རྒྱལ་ལེན་ཨི་རིགས་པོ་གནོད་ད་ནོག་ཨི་མ་ཟ་ཟེར་རེ་ཁོང་ངི་བསླབ་བྱ་ཙོགས་གཉིས་སལ་ལ་ནོག་པ། འོ་དེ་ཙོགས་བསླབ་བྱ་ཙོགས་གཉིས་སལ་མཁན་པའི་ཀ་ནི་དེ་བོ་ལག་ལེན་བཅོ་ན་ཟོ་ཟེར་མཁན་ནི་སྨན་པོ་ཟོ། མ་ཟ་ཟེར་མཁན་ནི་དེ་ནི་ཟ་གནོད་བྱ་ཅན་ནི་རིགས་ཀུན་མ་ཟ་འདུག་ན་ནད་ལ་རྒྱལ་ལ་ནོག་ག་འོ་ན་ཙོགས་ལ་སངས་རྒྱས་སི་ང་དང་སངས་རྒྱས་ལ་སྐྱབས་སུ་མཆི་ཟེར་སྐྱབས་བཅོལ་བའི་ཉིན་མོ་ནས་སངས་རྒྱས་སི་ག་ཟུག་ག་སྐྱབས་པ་ནོག་ཟེར་ན་ཡང་ཡང་ཅིག་ཆོས་ལུགས་ནི་ནང་ཨ་ཟུག་གི་རྒྱག་ང་དང་དཀོན་མཆོག་ག་དེ་ནི་ཡིད་ཆེས་བཅོས་དཀོན་མཆོག་ག་བློ་འགེལ་གྱི་ན་དེ་ནི་དཀོན་མཆོག་ག་ཁྲིད་དེ་ཁྱེར་ར་ནོག་ཟེར་མཁན་ནི་ཡང་ཆོས་ལུགས་ཡོད་ཡོད་དེ་ནོག་ཡིན་ནའང་ནང་པའི་ཆོས་ལུགས་ལ་དེ་མ་མོལ་ལ་ནོག་ང་དང་དཀོན་མཆོག་ལ་སྐྱབས་སུ་བཅོལ་ནས་ཅི་ཡོད་ཀྱག་ཟེར་ན་ཁོང་ང་དང་ཐར་པའི་ལམ་སྟན་ནི་ནོག་ཟེར། ལམ་སྟན་པ་སང་དེ་ནི་ང་དང་དེ་ག་འགྲུལ་དགོས་ཟེར་ནོག་ཟེར། འོ་དེ་ག་ནས་ཆོས་ཁས་ལེན་མཁན་ནི་དེ་ནི་ཆོས་ལུགས་པོ་ལ་དད་པ་གཙོ་བོ་བྱས་ནས་ཆོས་སྤྱོད་མཁན་ཅིག་དེ་ནས་ཤེས་རབ་གཙོ་བོ་བྱས་ནས་ཨ་ནི་ཆོས་སྤྱོད་ཚུལ་ཅིག་གཉིས་གསུངས་ཟིན་ནོག་ཡང་ཡང་ཆོས་ལུགས་ཀུན་དད་པ་ཨ་ནི་གཙོ་བོ་མཛད་དེ་ནོག་དེ་ནི་ཁོང་ནི་འགྲེལ་བཤད་བརྒྱབ་ན་དཀོན་མཆོག་དཔེར་ན་ཡེ་ཤུ་ནི་ན་དཀོན་མཆོག་ཡེ་ཤུ་ཡ་དད་པ་བཅོས་བློ་ཁེལ་བཅོས་དེ་ནས་ཁྱེད་རང་དཀོན་མཆོག་ཡེ་ཤུ་ཨ་ནི་ རྒྱ་ལེ་ག་ཁྲིད་དེ་ཁྱེར་ཡ། མུས་ལིམ་ངོ་ནི་ན་ཨ་ལ་དེ་ནས་ཡིད་ཆེས་བཅོས་སེ་ཁོང་ཨ་ནི་ཟེར་མཁན་ནང་བཞིན་ཁོང་ངི་ལམ་ཅིག་ཡོད་ཀྱག་དེ་བཅོས་ན་དེ་ནས་ཁོང་ཁྲིད་དེ་ཁྱེར་ནོག་ཟེར། ང་དང་ནང་པའི་ནང་ང་དེའོ་མང་པོ་ལེན་ནོག་དེ་སོང་པ་སང་ང་དང་གི་ནང་པའི་ཆོས་པོ་ཨ་ནི་ཤེས་རབ་ཀྱི་རང་བཞིན་ཡིན་ནོག། ཡང་ཡང་ངས་དེ་ནི་ཆོས་ལུགས་པོ་དད་པར་གཙོ་བོ་བཅོས་སེ་བཅོས་སེ་ནོག། ཨོ་དེ་སོང་པ་སང་དེ་ནི་ཉན་ཆ་མི་རག་ཟེར། དཀོན་མཆོག་མཁྱེན་ད་ཉེ་རང་ཅི་མཛད་ན་མཛད། ང་ནི་འདི་ཟུག་ཞིག་རང་ནི་ཆོས་ཉན་ཆ་མི་རག་ཟེར་འདུག་སྟངས་ན་ཨ་ནི་ཐར་པ་ཐོབ་ཅེས་དང་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཅེས་བོར་དེའང་ཨ་ནི་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཅེས་སང་ཁག་པོ་ཡིན་ནོག། སོང་པ་སང་ཕོངས་ལས་ཐར་པ་ཡོད་དམ་ཅི་ཟེར། ཅང་མི་འབྱོར་མཁན། ཕོངས་པ། དེ་ནས་དེ་ཟུག་གི་ལམ་ཅང་མི་ཤེས་མཁན་ལམ་ཅང་ཉམས་སུ་མ་ལེན་མཁན་ཅིག་ལ་ཐར་པ་ཡོད་ཀྱག་ག་ཟེར་ན་དེ་མེད་པ་ནོག་མ་ལེན། འོ་དེ་སྐྱོད་པ་སང་དེ་ནི་ནུས་པའི་ང་རྒྱལ་ཨེ་ནི་མེད་ན་སྐྱོན་དེ་ཟུག་ཡོད་ཀྱང་། ད་གལ་སྲིད་ནུས་པའི་ང་རྒྱལ་ཡོད་ན་ཕན་ཐོགས་ཅི་ཡོད་ཀྱག་ཟེར་ན་དེ་ནི་ཨི་ཡོག་མ་ཚིགས་པའི་ག་ང་རྒྱལ་རྩོལ་བ་སྐྱེད་བྱེད་ན། ཆེན་པོ་ཡིས་ཀྱང་ཐུབ་པར་དཀའ། དེ་བས་སེམས་ནི་བརྟན་པ་ཡིས། ལྟུང་བ་རྣམས་ནི་གཞོམ་བྱ་སྟེ། བདག་ནི་ལྟུང་བས་ཕམ་བྱས་ན། ཁམས་གསུམ་རྒྱལ་དུ་བཞད་གད་འགྱུར་ཟེར། ད་ང་རྒྱལ་རྩོལ་བ་སྐྱེད་བྱེད་ན་ཟེར། དེ་ནི་ནུས་པའི་ང་རྒྱལ་དང་བཅས་ཏེ་དེ་ནི་ནུས་པའི་ང་རྒྱལ་ཡོད་པའི་ཐོག་ནས་འབད་རྩོལ་བཅོས་ན་བརྩོན་འགྲུས་བཅོས་ན་ཐབས་ཤེས་བཅོས་ན་ཟེར་ནོ། ད་ང་རྒྱལ་རྩོལ་བ་སྐྱེད་བྱེད་ན། ཨེ་ནི་རྩོལ་བ་ཟེར་ན་འབད་རྩོལ། དེ་ནི་སྐྱེད་ཟེར་ན་ང་དང་སེམས་སྐྱེད་དེ་བསམ་བློ་རྒྱ་སྐྱེད་དེ་ཨེ་ནི་བཅོས་ན། དེ་ནི་ཆེན་པོ་ཡིས་ཀྱང་ཐུབ་པར་དཀའ་ཟེར། ཕ་རོལ། ཡ། ཆེན་པོ་ཡིས་ཀྱང་ཐུབ་པར་དཀའ་ཟེར་ན་ཨ་ནི། ད་ཅི་ཨ་ནི་ཤི་བའི་སྦྲུལ་ལ་ལྕགས་ཁ་བཏགས་ངོ་ནི་བཟང་ཨ་ནི་ཁ་ལྡིང་ནང་བཞིན་བཅོ་ནོག་ཟེར། ད་ཉམ་ཆུང་ན་ཆུང་ཆུང་ཅིག་གི་བཟང་གནོད་ཆེན་པོ་སྐྱལ་ལ་ནོག་ཟེར་ནོག། དེ་ནུས་པའི་ང་རྒྱལ་ཡོད་དེ་ཨ་ནི་ངས་ཅིག་བཅོ་ཉན་ཆ་རག་བསམ་ག་ནས་དེ་ནི་སེམས་ཤུགས་ཡོད་ན་ཆེན་མོ་ཅིག་གི་ཟིན་ནང་ཡང་མི་གཞན་པ་ཆེན་མོ་ཞིག་གི་ཟིན་ནང་ང་དང་མགོ་སྐོར་བཏང་ཆ་ན་མགོ་གནོན་ཡོང་ཆ་སི་ཐུབ་ཆ་ཁག་པོ་ཡིན་ནོག་ཟེར། ཆེན་པོ་ཡིས་ཀྱང་ཐུབ་པར་དཀའ། དེ་བས་སེམས་ནི་བརྟན་པ་ཡིས། དེ་བས་ཟེར་ཆོས་པོ་ད་རྒྱུ་མཚན་ལ་ཟེར་ནོག་ད། དེ་ཡིན་ཙང་ཨ་ནི་སྙིང་སྟོབས་བམ་ཨ་ནི་སེམས་ཤུགས་ཡོད་ན་རྒྱལ་ཆས། སེམས་ཤུགས་མེད་ན་ཨ་ནི་ཕམ་ཆས། ད་ང་དང་དང་དེ་རིང་ཨ་ནི་ཡང་སྤར་རྩེ་མཁན་དང་སློབ་སྦྱོང་བཅོ་མཁན་དང་དེ་ཚང་མའི་ནང་ང་དེ་ན་ཡོང་ནོག། གའོ་ང་དང་ཅིག་སེམས་ཤུགས་ཡོད་དེ་སེམས་བསྐྱེད་དེ་བཅོ་མཁན་ནི་མི་ལ་ཨ་ནི་ཁོ་བརྒྱ་ཆ་100་མ་བྱུང་ན་ཡང་བན་ཅིག་ང་དང་བཅོ་ཉན་ན་ནོག། དེ་ཉན་ཆ་མི་རག་ཟེར་མཁན་པོ་ཁོ་རང་དེ་གུ་རོན་པི་ཀ་ཁོ་རང་སླེབས་པ་མི་ནོག་པ། དེ་ནི་ཁོ་རྒྱ་ལས་ཐོབ་སེ་ཁོ་བཅོ་ཆ་ད་པོ་རང་འོ་དེ་སོང་པ་སང་དེ་ཞུས་སེ་ནོག། དེ་ནི་ང་རྒྱལ་རྩོལ་བ་སྐྱེད་བྱེད་ན། ཆེན་པོ་ཡིས་ཀྱང་ཐུབ་པར་དཀའ། དེ་བས་དེ་བྱས་ཙང་ཐུབ་ཆ་ཁག་པོ་ཡིན་སོང་ཙང་ཨ་ནི་སེམས་ནི་བརྟན་པ་ཡིས། ཡིན་ཙང་ད་ངས་བཅོ་ཉན་ཆ་རག་བསམ་མཁན་ནི་དེ་ནི་སེམས་བརྟན་པོ་བཅོས་སེ་དེ་ནི་ནུས་པའི་ང་རྒྱལ་པོ་སྐྱེད་དགོས་སེ་ནོག་ཞུས། དེ་ནི་དེ་སྐྱེད་པ་ཡིན་ན་དེ་ནི་ཅི་ཡོང་ཟེར་ན་ལྟུང་བ་རྣམས་ནི་གཞོམ་བྱ་སྟེ། གསུངས་པ་ཡིན་ནི་སྤང་དགོས་ཤེས་ཅན་ནི་དེ་ནི་ལྟུང་བའི་རིགས་མང་པོ་ཅིག་ང་དང་དེ་ནི་ས་བོན་དང་བཅས་པ་གཞོམ་ཟེར་ན་མེད་མཁན་ཆ་ཆ་ལ་ཟེར་ནོག། སྤང་ཉན་ཆ་ལ་ཟེར་ནོག། ཨ་ནི་གཞོམ་བྱ་སྟེ་ཟེར་ནི་ཨ་ནི། ང་དང་གཞོམ་ཟེར་མཁན་པོ་དང་ཨ་ནི་རྩ་བ་ནས་སྤང་ཟེར་མཁན་པོ་དོན་དག་གཅིག་པ་ཡིན་ཀྱང་། དཔེར་ན་ཅ་ལག་ཅིག་ང་དང་ཨི་ཁང་པའི་ནང་ང་མེད་མཁན་ཆ་ཚུལ་པོ་ལ་སྣ་གཉིས་ཡོང་ནོག་པ། ཨི་ཅ་ལག་པོ་ང་དང་ཨི་ཁང་པའི་ནང་ནས་ཁྱེར་རེ་ཡང་གཞན་པ་ཅིག་གི་ཡུལ་ལ་ཁྱེར་བཏང་ན་ཨི་ཁང་པའི་ནང་ང་མེད་མཁན་ཆ་ནོག་པ། ཨི་ནང་སྐོར་རྩ་བ་ནས་མེད་མཁན་སོང་ཟེར་ནོག་པ་ཟེར་ན་དེ་མ་ཆ་ནོག། ཀ་བོ་དེ་ནས་ཨི་ཅ་ལག་ཅིག་ཨི་ན་ཡོད་མཁན་པོ་ཨི་ནས་ཀ་མེ་བསྲེགས་སེ་པད་མེད་མཁན་བཅོས་ན་ཁོ་ཐལ་བ་ན་བཅས་པ་མེད་མཁན་བཅོས་ན་ཨ་ནི་ཅ་ལག་པོ་ཨི་གང་མེད་ཀྱག་ཡང་ཅིག་ཡང་མེད་མཁན་ཆ་ནོག། འོ་དེ་ཙོགས་སེ་རིགས་པོ་ལ་གཞོམ་ཡང་ཡང་ན་སླར་མི་ལྡོག་པ་ཚུལ་གྱིས་སྤངས་པ་ཡང་ན་རྩ་བ་ནས་སྤངས་པ་གཏན་དུ་སྤངས་པ་ཟེར་མཁན་པོ་གསུངས་པ་ཨ་ནི་ང་དང་སེམས་ཤུགས་བསྐྱེད་ནས། ལྟུང་བའི་གི་རིགས་ཀུན་ཨ་ནི་གནས་སྐབས་ཅིག་ཁོ་མངོན་གྱུར་མེད་མཁན་ཙམ་མིན་པ་ རྩ་བ་ནས་ང་དང་དེ་ནི་གཞོམ་བྱ་ཟིག་གི་ཐབས་ཤེས་བཅོ་དགོས་ཟེར་ནོག། བདག་ནི་ལྟུང་བས་ཕམ་བྱས་ན། ཁམས་གསུམ་རྒྱལ་འདོད་བཞད་གད་འགྱུར། ད་ལྟུང་བ་ཉོན་མོངས་ཀྱིས་ཕམ་ཟེར་ན། ཉོན་མོངས་ན་ང་དང་གཉིས་ཀ་ཞག་དང་དེ་ནི་འཛིང་མོ་བཏང་འདུག་ཟེར་དོ་ནོག། བར་བར་ལ་དེ་ནི་ཉོན་མོངས་སི་ཨ་ངོ་བ་ཁྲིད་དེ་ཁྱེར་ནོག། བར་བར་ལ་ང་དང་དེ་ནི་བསམ་བློ་རྒྱ་རེ་འཁོར་ཙ་ན་ཉོན་མོངས་པོ་ཨི་ངོ་བ་ཁྲིད་དེ་ཁྱོང་ཟེར་ནོག། དེ་ཟུག་ཨ་ནི་སྤོ་ལོ་རྩེ་ཁན་ནི་ཙོགས་ལ་ད་བར་བར་ལ་ཨེ་ནི་ཨི་ཊིམ་པོ་ཨ་ངོ་བ་ཁྱེར་ནོག། བར་བར་ལ་ཨ་ཊིམ་པོ་ཨི་ངོ་བ་ཁྱོང་མི་ནོག། འོ་ན་ཙོགས་ལ་ང་དང་ང་དང་ཉོན་མོངས་གཉིས་ཀ་བར་བར་ལ་ཉོན་མོངས་སི་ཨ་ངོ་བ་ཁྲིད་དེ་ཁྱེར། བར་བར་ལ་ང་དང་ཉོན་མོངས་པོ་ཨི་ངོ་བ་ཁྱོང་ཟེར་ཨུ་ཚུགས་ཅན་འདུག་ཟེར་ཡང་། དེ་ནས་མཚམས་ཅིག་ག་ཨ་ནི་ཉོན་མོངས་པོ་རྒྱལ་ལས་ཨ་ནི་ང་དང་ཕམ་ན་དེ་ནི་ཉོན་མོངས་སི་ཕམ་ཟེར་ནོག། བར་བར་ལ་དེ་ནི་ང་དང་དེ་ནི་སེམས་ཤུགས་སྐྱེད་དེ་ཉོན་མོངས་པོ་ཁོ་མགོ་འབུར་འདུག་ན་དེ་ནི་ན་ནས་བོ་རེ་ཁོ་རྒྱལ་ས་ཆ་མ་བཅུག་ག་འདུག་ན་ང་དང་རྒྱལ་ལས་ནོག། ཉོན་མོངས་ཕམ་ཟེར་ནོག། མི་ཁ་ཅིག་དེ་ནི་ང་ལ་ཧྲོ་ཙ་པིག་ཡོང་། དེ་ག་ན་ཡང་སྤེ་ར་ཙ་ཞིག་ཟེར་བ་ཧྲོ་མང་ང་ཡོང་སེ་དེ་ནི་དེ་ངོ་ཤེས་གྲི་རེ་ཁུར་ཆ་འདུག་བ། རྡོ་བ་རེ་ཁུར་ཆ་འདུག་བ། བེར་ཀ་རེ་ཁུར་ཆ་འདུག་བ། དེ་ཁུར་རེ་བལྟས་ཏེ་ཆ་ན་ང་དང་ཕམ་ཟེར་ནོག། ཉོན་མོངས་རྒྱལ་ལས་ནོག། དེ་ནི་ཧྲོ་ཙ་པིག་ཡོང་བ་དང་ཨོ་ད་ཧྲོ་ཡོང་ན་མི་ངན་འདུས་ཀྱང་མགོ་ལོག་ཧྲ་འདྲེར་རྩེ་དུས་མི་ཡར་གནོད་མང་པོ་སྐྱེལ་ལེ་དེ་ཅོ་མི་ངན་ཧ་ལ་བསམ་སེ་སེམས་པོ་ཅབ་ཅབ་ཅོ་སེ་ཁོང་ཁྲོ་སྐྱེ་མཁན་པོ་ནི་ཆུང་ང་དང་སེ་དེ་རྒྱས་མ་བཅུག་པ་འདུག་ན་ཉོན་མོངས་ཕམ་ཟེར་ནོག། ང་དང་རྒྱལ་ལས་ནོག། འོ་དེ་སོང་པ་སང་བདག་ནི་ལྟུང་བས་ཕམ་བྱས་ན་ཟེར་ན་ལྟུང་བ་ཉོན་མོངས་སི་ང་དང་ཕམ་སོང་ན། དེ་ནས་ཁམས་གསུམ་རྒྱལ་འདོད་ཟེར་ན་ད་ཁམས་གསུམ་ལས་རྒྱལ་ལས་ང་དང་ཐར་པའི་གོ་འཕང་སངས་རྒྱས་ཀྱི་གོ་འཕང་ཨེ་ནི་ཐོབ་དགོས་ཤེས་རག་བསམ་མཁན་པོ་ཨེ་ནི་བཞད་གད་འགྱུར་ཟེར་ན། ཁམས་གསུམ་རྒྱལ་འདོད་བཞད་གད་འགྱུར་ཟེར་ན་བཞད་གད་ཟེར་ན་ང་དང་ལ་དྭགས་སི་གཤམ་ངོས་ལ་ང་ཞི་ཡུལ་ངོས་ལ་ཡུལ་ཆོས་ནོག། ད་བཞད་གད་ཟེར་ན་རྒོད་ཤོར་ཆ་ཟིག་གི་སྤེ་ར་ནོག། ད་གད་མོ་བོད་པས་ན་གད་མོ་ཤོར་གི་འདུག་ཟེར་ར་མིན་ན་ལ་དྭགས་པས་ང་དང་རྒོད་ཆ་ཟེར་ན་ཟེར་ནོག། དོན་དག་པོ་བཞད་གད་འགྱུར་ཟེར་ན་ཨ་ནི་ཅོ་ཅས་པོ་ཉོན་མོངས་ནས་ཨ་ནི་མ་རྒྱལ་ལ་ཉོན་མོངས་སི་དབང་དུ་ཆེན་འདུག་གིན་ཅིག་ཐོབ་བྱ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཤེས་རག་ཟེར་བྱས་ན་ཁོང་གཉིས་ཀ་ཨི་ཟུག་ག་ཨ་ནི་སོ་སོ་སོང་ཟེར་ནོག་པ། དེ་སོང་པ་སང་དེ་ནི་རྒོད་ཆ་སི་སྤེ་ར་གི་ནོག་ཟེར་སོང་། ད་དེ་ནི་བདག་ནི་ཀུན་ལས་རྒྱལ་བྱ་ཟེར། ད་ཉོན་མོངས་སི་ང་རྒྱལ་ལ་ང་དང་རྒྱལ་དགོས་ཤེས་ནོག་ཟེར་ཡང་ད། བདག་ནི་ཀུན་ལས་རྒྱལ་བྱ་སྟེ། བདག་ལས་སུ་ཡང་རྒྱལ་མི་བྱ། རྒྱལ་བ་སེང་གེའི་སྲས་དག་གིས། ང་རྒྱལ་འདི་ལ་གནས་པར་བྱ་ཟེར། གསུངས་པ། བདག་གིས་ཀུན་ལས་རྒྱལ་བྱ་སྟེ་ཟེར། ད་ངས་ནི་ཉོན་མོངས་པ་ཀུན་ལ་དེ་ནི་རྒྱལ་ལས་ཟེར། ད་རྒྱལ་ཟེར་ན་ང་དང་ལ་དྭགས་པ་ཟེར་ནོག་ག། སུ་རྒྱལ་ཚོགས་པ། སུ་ཕམ་ཚོགས་ཟེར་སུ་ཤོར་ཏོག་ཟེར་ནོག་པ། ད་ཕམ་མཁན་པོ་ལ་སུ་ཤོར་ཏོག། ཊིམ་གཅིག་ཟེར་ན་སུ་རྒྱལ་ཏོག་དེ་རིང་ཨ་ནི་རྒྱ་གར་ན་པ་ཀི་སི་ཐན་གྱི་ཀི་ཀར་རྩེ་རུག་ཟེར་ན་དེ་ནི་དེ་རིང་སུ་རྒྱལ་ཏོག་ཟེར་ན་ཐོབ་མཁན་པོ་ལ་རྒྱལ་ཟེར་ནོག་པ། འོ་ན་ཚོགས་ལ་བདག་ནི་ཀུན་ལས་རྒྱལ་བྱ་སྟེ་ཟེར་ན་བདག་ཟེར་ན་སོ་སོ་ཟེར་ནོག། དེ་ནི་ཀུན་ལས་རྒྱལ་ཟེར་ན་ཀུན་དེ་ཉོན་མོངས་པ་ཀུན་ལས་ཉོན་མོངས་པ་ཚང་མ་ལ་དེ་ནི་རྒྱལ་བར་བྱོས་ཟེར། ཨ་ནི་བྱོན་མ་ནི་བདག་ལས་སུ་ཡང་རྒྱལ་མི་བྱ་ཟེར། ང་རང་ལས་ཡང་ཉོན་མོངས་སུ་ཡང་རྒྱལ་མི་བཅུག་ཟེར། ང་ཉོན་མོངས་པ་ཚང་མ་ལ་རྒྱལ་ལས་བཅུག་གིན་ཉོན་མོངས་པ་ངས་ཨ་ནི་རྒྱལ་མི་བཅུག་ཟེར། ད་ཊིམ་གཉིས་ཟེར་ན་དེ་ན་ནོག། ང་ཞ་ཐོབ་བཅུག་གིན་གཞན་མ་ཐོབ་མི་བཅུག་ཟེར་ར་ཙོགས་ཤིག་ནོག་ད། འོ་དེ་སོང་ཙང་བདག་ནི་བདག་གིས་ཀུན་ལས་རྒྱལ་བྱ་སྟེ། བདག་ལས་སུ་ཡང་རྒྱལ་མི་བྱ། རྒྱལ་བ་སེང་གེའི་སྲས་དག་གིས། ང་རྒྱལ་འདི་ལ་གནས་པར་བྱ། ད་རྒྱལ་བ་སེང་གེའི་སྲས་ཞུས་ན་ཨ་ནི་སེང་གེ་ལྟ་བུ་ཨ་ནི་སངས་རྒྱས་ལ་ཞུས་ཟེར་ནོག། སྲས་ཟེར་ན་ཁོང་ངོ་ནི་སྲས་དེ་ནི་བྱང་ཆུབ་སེམས་དཔའ་ལ་ཞུས་ཟེར་ནོག། སོང་པ་ཨ་ནི་སེང་གེའི་སྲས་ངོ་ནི་ང་རྒྱལ་འདི་ལ་གནས་པར་བྱ། དེ་ཙོགས་སི་གི་ནི་ངས་ཁྱོད་ཉན་ཆ་རག་བསམ་ན་གཞན་པའི་ང་དང་གནོད་ད་མི་ནོག། དཔེར་ན་སེང་གེའི་ཕྲུ་གུ་ལ་ཡང་ཨ་ནི་རི་དྭགས་གཞན་མ་ངོ་ནི་སེང་གེའི་ཨ་མ་ལ་ད་ཧ་ཅང་ཚོ་སེང་གེའི་ཕྲུ་གུ་ལ་ཡང་རི་དྭགས་གཞན་མ་གི་ཨ་ནི་གནོད་སྐྱེལ་ཉན་ནི་མི་ནུག་ག་ཟེར། འོ་དེ་ཙོགས་ཅིག་ནོག་ཟེར། འོ་དེ་སྐྱོད་པ་དེ་ནི་དེ་རིང་ཨི་ནེ་ག་དེ་ནི་མཚམས་བོར་རན། དེ་ནི་མདང་ན་འོ་དེ་ཁོ་ཛུམ་པོ་ཟུག་མ་ཆ་རྒྱལ་ལེགས་བཅོས་སེ་ཉེ་ཞ་ཁ་ཅིག་བཞུགས་ཉན་ཐིག་མ་སོང་། ཡིན་ན་དེ་རི་ཀོར་ཌིང་པོ་ང་ཕུལ་ཏེ་ཡོད། དེ་ནི་དེ་རིང་ཡང་རྩེ་བའི་ཅོ་ཉན་འདུག། དེ་ནི་དེ་སོང་པ་སང་ཐོ་རེས་ནང་དང་ཡང་དེ་ན་ཚོ་ལ་མུ་མཐུད་དེ་འབྲེལ་བ་ཞུ་ཡིན།